ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཡང་བསྐྱར་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ད་གང་ལྟར་དེ་རིང་གི་ཁ་སང་ད་འདི་བར་ནས་ད་གང་ལྟར་ཅིག་ཁྲིམས་ཞིབ་པ་རྣམ་པ་གསུམ་ཡར་ཕེབས་པ་འདི་ལ་ད་མི་མང་པོ་ཞེ་པོ་ཅིག་ཨ་ནི་དགའ་ཚོར་སྐྱེ་ཡ་དང་ཨ་ནི་རྦད་དེ་བསྔགས་བརྗོད་ཀྱི་རང་བཞིན་མེ་ཏོག་འཐོར་ཡ་ཅིག་བྱུང་སོང་། ད་འདི་ནང་ལ་ཡ་ད་མི་རེ་ཟུང་ཅིག་གིས་ད་སྤྱི་ཚོགས་ནང་ལ་ནམ་རྒྱུན་ནས་ད་ཅིག་དཀྲོག་རྐྱེན་བཟོས་ནས་གདོང་མ་སྟོན་པ་ཅིག་མ་དཀྲོག་རྐྱེན་དུ་བཟོས་ཅིག་གང་ལྟར་ཅིག་ཁྲིམས་འགལ་རེད་འདུག་ད་བཤད་དེ་ངས་དེ་འདྲ་ཅིག་ལ་མི་མང་པོ་ཅིག་ཡང་ང་ལ་ཡ་ཁ་པར་དང་སྐད་འཕྲིན་གྱི་དེ་འདྲ་ཡོང་གི་འདུག་ད་འདིར་ངས་ཡང་བསྐྱར་ཡང་ཅིག་མ་ཞུ་ཀ་མེད་ཆགས་ཀྱི་འདུག་རེད་བ། ད་ང་རང་ཚོ་ངེད་ཀྱི་བརྙན་འཕྲིན་གཟིགས་མཁན་འདི་ག་དེ་འདི་ལ་ཡ་ད་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ད་ཐེངས་ཀྱི་ཁྲིམས་ཞིབ་པ་རྣམ་པ་གསུམ་རང་འཇགས་ཡར་ཕེབས་ཡ་དེ་ཧ་ལས་པའི་གི་རླབས་ཆེན། རླབས་ཆེན་ཡིན་པ་ཙམ་དུ་མ་ཟད་པའི་ཁོ་ཁྲིམས་མཐུན། ཨ་ནི་རྦད་དེ་ཁྲིམས་འགལ་མ་ཡིན་པ་ཆགས་ཀྱི་ཡོད་རེད། རྒྱུ་མཚན་གཅིག་ཁྲིམས་འགལ་མ་ཡིན་པ་རྒྱུ་མཚན་ངས་བཤད་དགོས་ཡ་དེ། དང་པོ་དེ་ལ་ཁ་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མར་ཕེབས་ནས། ག་སོ་རེད། ཁྲིམས་ཞིབ་པ་རྣམ་པ་གསུམ་ཆ་ལོ་དུས་གཅིག་ཏུ་འཕོ་འགྱུར་བཏང་ཆོག་གི་མེད་པ། བཅའ་ཁྲིམས་ནང་ལ་གསལ་མེད་པ། སུ་རུང་ཞིག་ལབ་ཡོད་རེད། ག་རེ་བྱས་ནས་ཟེར་ན་འདི་དགོས་གལ་བྱུང་ཡོད་མ་རེད། དེ་འདྲ་སུ་ཞིག་གིས་འཕོ་འགྱུར་བཏང་དགོས་རེད་བསམ་ཡོད་མ་རེད་ཟེར་འདྲ། དངོས་གནས་རེད་བ་ད་འདི། དེ་འདྲས་ཀྱི་ད་བཅའ་ཁྲིམས་ནང་ལ་གསལ་མ་གསལ་ཡ་གཅིག་དེ་ད་ཁོ་རང་ཚོ་གཅིག་ད་བཟོས་ནས་ད་གང་ལྟར་འཕོ་འགྱུར་བཏང་ཡ་གཅིག་བཟོས་པ་རེད། རེད་བ། དེ་འདྲ་ལ་བལྟས་ནས་གང་ལྟར་ཉེ་གནས་ལ་བལྟས་ནས་ད་གང་ལྟར། འདི་ད་གང་ལྟར་ཁ་སང་ངས་བརྙན་ཐུང་ནང་ཞུས་པ་ནང་བཞིན། ད་རིང་གི་ཚོགས་ཟུར་པད་མ་འབྱུང་གནས་ཁོ་རང་ཟམ་གདོང་རིན་པོ་ཆེ་དེ་འདྲ་གསུངས་ཙང་ཁོ་རང་པའི་དབྱིན་ཇི་སྐད་ལ་མ་སོང་ནས་ཤོག་བྱས་བྱས་ད་ཁོ་རང་ཧང་ར་སང་ཧ་ར་ཅིག་ལོག་ནས་ད་གང་ལྟར། ཁོ་རང་མར་སྤྱི་འཐུས་ལས་གནས་ནས་དགོངས་པ་ཞུ་དགོས་བྱུང་སོང་ཨ། གསལ་པོ་རེད་བ། ཞུས་ནས་ད། ཅིག་འགྲེལ་བཤད་ག་རེ་བརྒྱབ་རུང་མ་བརྒྱབ་རུང་། འདི་ལ་ཡ་ད་གང་ལྟར་ཕན་ཐོགས་མེད་པ་ཅིག་གང་ལྟར་ཁོ་རང་གི་སྡིགས་ར་ཀུན་སློང་ངན་པ་ཆགས་ནས་གང་ལྟར་ཁོ་རང་། ཁྲིམས་ཞིབ་ཆེ་དེ་ཁོ་རང་བྱེད་འདོད་ཡོད་པ་ཅིག་གསལ་པོ་ཆགས་སོང་ཨ། དེ་ཡིན་པའི་རྒྱུ་མཚན་དེ་ལ་ག་རེ་འདུག་ཟེར་ན་ཁོ་རང་སྐད་བཤད་སྟངས་དེ་ལ། ད་ང་སུ་ཀ་འདྲི་བྱ་ཡིན་ལབ་སོང་ཨ། ད་ཁོ་རང་སུ་ཀ་འདྲི་བྱ་ཆགས་སོང་། ད་འདི་རེད་བ། སྲིད་སྐྱོང་མཉམ་དུ་བསྡད་ནས་ད་གང་ལྟར་སྐད་ཆ་བཤད་ནས་ད་གང་ལྟར་སྲིད་སྐྱོང་གིས་ཡ་གཅིག་བསྐོ་གི་ཡིན་མདོག་མདོག་བྱས་པ་རེད། སྲིད་སྐྱོང་གིས་ད་གང་ལྟར་བསམ་ངན་ཆགས་རེད་བ། ད་གང་ལྟར་འདི་ག་ལ་སྐད་ཆ་ངས་བཤད་ཚོད་མེད། དེ་རིང་ངས་འདི་ཞུ་འདོད་ག་མེད། ཁོ་སྐད་ཆ་དེ་ཆོ་མེད་རྒྱུ་སྐད་ཆ་རེད་ད། དོན་དག་ཡང་སྙིང་གཙོ་བོ་འདི། ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་གསུམ་རང་འཇགས་ཡར་ཕེབས་ཡ་དེ། ཧ་ལས་པའི་གི་ཁྲིམས་མཐུན། ཁྲིམས་འགལ་མ་ཡིན་པ། ཁོ་རང་གསུམ་ཕེབས་པ་ད་ག་རང་གིས་ང་རང་ཚོ་མི་མང་གི་མངོན་འདོད་སྒྲུབ་པ། ལྷག་པར་དུ་ད་རིང་ང་ཚོ་ད་ཁོ་རང་གསུམ་ཕུད་པའི་སྐབས་ལ། དངོས་གནས་ཅིག་རེ་འདུན་བཏོན་མཁན་ད། འདི་ནོར་ཤག་ཕུད་པ་འདི་ལ་ནོར་ཤག་འགྲིག་མ་སོང་ཟེར་ནས་ངོ་རྒོལ་བྱེད་མཁན་ད། ཁྲིམས་ཞིབ་པ་ཟུར་པ། བཀའ་བློན་ཟུར་པ། ལས་བྱེད་རྒན་གྲས་ཟུར་པ། ད་འདི་ནང་ནས་ཅིག་འདི་དངོས་གནས་རྦད་དེ་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ད་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་ཟུར་པ། དེ་འདྲས་མང་པོ་ཅིག་གིས་ད་ལྟ་མི་མང་མང་པོ་ཅིག་90ལྷག་ཅིག་གིས་གང་ལྟར་ད་རིང་གི་ད་ལས་འགུལ་སྤེལ་ནས། འདི་ལ་ཡ་ད་ཁོ་རང་གསུམ་གྱི་གསན་འཇོག་ནང་ལ་ཡར་ཕེབས་པ་འདི་ལ། ད་འདི་ཧ་ལས་པའི་གི་ད་རྩ་ཆེན་པོ་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད། མི་འདི་གམ་ཅིག་ད་གང་ལྟར་སྤྱི་ཚོགས་ནང་འཁྲུག་ཐེབས་པ་རེད། འདི་གམ་ཅིག་གི་སེམས་འཚབ་བྱུང་བ་རེད། རེད་བ། དགྲ་དགའ་གཉེན་སྡུག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡག་གི་གཞི་བཟོས་པ་རེད། ཁོང་ཚོས་ད་འདི་པད་མ་འབྱུང་གནས་ལ་སྲིད་སྐྱོང་ཁོང་ཚོས། དེ་འདྲ་ཞིག་སྤྱི་ཚོགས་བདེར་མ་ཆགས་པ་བཟོས་པའི་སྐབས་ལ་ཁོ་རང་གསུམ་མི་མང་གསུམ་དེ་འདྲ་ཅིག་གི་བདེར་མ་ཆགས་ནས་ཡར་ཞུ་དུས་ཁོ་རང་གསུམ་རང་འཇགས་ཕེབས་པ་འདི་ལ། ད་ཧ་ལས་པའི་གི་ཁྲིམས་མཐུན་ཡིན་པ་ཅིག་ཆགས་བསྡད་དགོས་རེད་དེ། རེད་བ། བྱས་ཙང་ལགས་འདི་ཁྲིམས་མཐུན་མ་རེད་ཟེར་མཁན་མི་རིགས་འདི་ད་སུ་རེད་འདུག་སྤྱི་ཚོགས་ནང་ལ་འདུག་ལྟ་ད། ནམ་རྒྱུན་གདོང་མ་བསྟན་གྱི་སྐད་ཆ་འདུག་སྤྱི་ཚོགས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན། དེབ་ལྗང་ཁུ་མ་སྤྲད་མཁན། སྤྱི་ཚོགས་ནང་ལ་འདྲ་མི་འདྲ་དཀྲོག་རྐྱེན་བཟོས་བསྡད་མཁན་མི་འདི་ཚོ་མི་ཁ་ཤས་ཤིག་རེད། སྲིད་སྐྱོང་རྒྱབ་སྐྱོར་བྱེད་མཁན། རེད་བ། ད་འདི་གི་འདྲ་མི་འདྲ་བཤད་ནས་གང་ལྟར་མི་མང་མགོ་འཁྲུག་བཅུག་གི་འདུག་བ། གང་ལྟར་ང་ཚོ་ལ་ལམ་ཁ་འདི་མ་གཏོགས་ཡོད་མ་རེད། ད་རིང་ང་ཚོ་ལམ་ཁ་འདི་མ་གཏོགས་མེད་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟོས་དང་། སྲིད་སྐྱོང་གིས་མི་མང་ཁ་ཁ་བསྡད་གཅིག་གཅིག་བྱས་མ་ཡོང་གཉིས་བྱས་མ་ཡོང་ཁ་ཅིག་བཀག་སྤྱི་འཐུས་ཀྱི་རྒྱུན་ལས་ཀྱིས་ཨུ་ཚུགས་ཁྲིམས་འགལ་བྱས་བསྡད་པའི་ད་རེས་ཀྱི་སྤྱི་འཐུས་རྒྱུན་ལས་དེ་གི་ཨུ་ཚུགས་བརྒྱབ་ནས་ཡི་གེ་བསྡད་ནས་ད་སྤྱི་འཐུས་ཚོགས་དུས་འཕར་མ་ཚུགས་ཀྱི་ཡིན། ཚོགས་ཚུགས་ཀྱི་མེད་ན་ཚུགས་ཀྱི་ཡིན། ད་འདི་ཡང་བསྐྱར་ཅིག་ཀྱང་ཕྱི་84ལ་ཚུགས་ཀྱི་ཡིན། 85མང་པོ་ཞིག་ཚུགས་ཀྱི་ཡིན་ལབ་ནས་གང་ལྟར་ཁོ་རང་ཚོ་ད་མཐའ་མ་དེ་ལ་ཁོ་རང་ཚོ་གིས་ད། དགོངས་པ་ཞུ་དགོས་བྱུང་སོང་ཨ། མེད་པ་བཟོ་དགོས་བྱུང་སོང་མ་གཏོགས་དགོངས་པ་ཞུ་དགོས་བྱུང་སོང་ཨ། ད་མཐའ་མ་དེ་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས་པ་རེད། ད་ཞུ་གི་ཡོད་རེད་ད། ཁ་ཆེ་བ་རེད་ད་ང་ཚོ། འོ་གནས་ཚུལ་དེ་འདྲ་ཅིག་ལ་སླེབས་པ་རེད། དེ་འདྲའི་ཅིག་གིས་ད་བོད་མིའི་སྒྲིག་འཛུགས་ཁོ་རང་དམངས་གཙོའི་སྒྲིག་འཛུགས་ཁོ་རང་དོ་ཕོག་བཏང་ནས་གང་ལྟར་མེད་པ་བཟོ་ཡ་ཅིག་གང་ལྟར་ཆགས་པ་རེད། དེ་འདྲའི་ཅིག་ཆགས་པའི་སྐབས་ལ་ད་རིང་གི་ཁྲིམས་ཞིབ་པ་རྣམ་པ་གསུམ་དེ་རང་འཇགས་ཡར་ཕེབས་པ་འདི་ད་ཧ་ལས་པའི་གི་ད་ང་ཚོ་དམངས་གཙོ་གི་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བཞག་པ། བོད་མིའི་སྒྲིག་འཛུགས་དེ་བོད་བསྟན་པ་ཆབ་སྲིད་ནང་བཙུགས་བཞག་པའི་དེ་འདྲའི་གི་སྒྲིག་འཛུགས་བརྟན་པོ་དེ་གལ་ཆེན་པོ་དེ་བརྟན་པོ་བཟོ་ཡ། སྲ་བརྟན་ཡག་པོ་བཟོ་ཡ། དམངས་གཙོ་སྒྲིག་འཛུགས་ཡག་པོ་སྦོ་མ་ལུག་ཡ་བཟོ་ཡ་དེ་ཁོང་དེ་རིང་ཁོ་རང་གསུམ་གྱིས་བཟོས་གནང་སོང་ཟེར་མཁན་དེ་ལ་ཡང་བསྐྱར་ང་ཚོ་མི་མང་གིས་ད། དངོས་གནས་ཡང་བསྐྱར་ང་ཚོ་ད་ཁོ་རང་ཚོ་ལ་ཡང་བཀའ་དྲིན་རྗེས་དྲན་ཐུགས་རྗེ་ཆེ་ཞུ་ཡ་གི་དུས་ཚོད་ཅིག་སླེབས་པ་རེད། རེད་བ། དེ་འདྲའི་གཅིག་ལ་ཡ་ལྟ་འདུག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ལྟ་ན་སྤྱི་ཚོགས་ནང་ལ་སུས་ག་རེ་བྱེད་ཀྱི་འདུག་སུས་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་རིགས་གཅིག་གིས་རྐང་བཙུགས་ད་ལྟ་བར་དུ་དཀྲོག་རྐྱེན་བཟོས་ཡོད་རེད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་སྦོ་ལུག་པའི་སྐབས་ལ་བོད་མིའི་སྒྲིག་འཛུགས་སྦོ་ལུག་དུས་སྐབས་ལ་ད་དེ་འགྲིག་བཞག་མདོག་བྱེད་མཁན་སུ་རེད་དོ། ངས་ནམ་རྒྱུན་རྟག་པར་ཞུ་བསྡད་ཀྱི་འདུག་ཨ། སྔས་མ་རྒྱལ་བ་རིན་པོ་ཆེ་གིས་བོད་མི་དགའ་ལྡན་གཞུང་ས་དགའ་ལྡན་ཕོ་བྲང་གི་མཚན་གནས་དེ་བོད་མིའི་སྒྲིག་འཛུགས་ལ་བསྒྱུར་རེད་དེ་སྒང་ལ་བོད་གཞུང་སྒོ་བརྒྱབ་སོང་ཟེར་ནས་སྐད་ག་ཚོད་བརྒྱབ་རེད། ཁག་རིགས་གཅིག་གིས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ག་ཚོད་ཞུས། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་ག་ཚོད་བཟོས་པ་རེད། ད་ཆ་མི་དེ་གི་དེ་ག་རེ་བྱེད་དགོས་པ་རེད་ད། ད་དེ་གི་དེ་འགྲིག་པ་རེད་མདོག་མདོག་བྱས། བོད་མིའི་སྒྲིག་འཛུགས་སྦོ་ལུག་དེ་འགྲིག་པ་རེད། དམངས་གཙོ་སྦོ་ལུག་དེ་འགྲིག་པ་རེད་མདོག་མདོག་བྱས། རྒྱབ་ལོགས་ལ་ད་གང་ལྟར་སྐད་ཆ་འདྲ་མི་འདྲ་18་བཤད་ནས་བསྡད་ཀྱི་འདུག་ཨ། དེ་གི་དེ་རྒྱབ་སྐྱོར་བྱས་ནས། རྒྱབ་སྐྱོར་བྱེད་མཁན་དེ་སུ་རེད་དོ། མི་དེ་གི་དེ་ང་ཚོ་མི་མང་གིས་ཧ་གོ་དགོས་རེད་ད། རེད་བ། བྱས་ཙང་ངས་ད་རིང་རྐང་བཙུགས་ནས་དེ་རིང་ངས་ཡོང་ནས་གནས་ཚུལ་གལ་ཆེ་ཤོས་འདི། ད་རིང་གི་ཁྲིམས་ཞིབ་པ་རྣམ་པ་གསུམ་དེ་ཡར་ཕེབས་ཡ་འདི་ལས་ལམ་ཁ་གཞན་པ་གཅིག་ལ་ལམ་ཁ་གང་ཡོད་མ་རེད། ད་ང་དེ་རིང་ང་ཚོ་ལ་ཡ་ལམ་ཁ་མེད་པ་ཅིག་ད་གསལ་པོ་ཞེ་པོ་ཅིག་ད་ང་སྟོན་ཚར། ལམ་ཁ་ཅིག་ཡོད་པ་ཡིན་ན་སྲིད་སྐྱོང་གིས་འཕག་འཚག་རྒྱབ་དགོས་ཤེས་ཀྱི་རེད། སྤྱི་འཐུས་རྒྱུན་ལས་དེ་གི་བསྡད་ཡོད་རེད། འཕག་འཚག་རྒྱབ་དགོས་ཤེས་རེད། ཁ་སྐད་འཇོན་མ་སོང་ང་དེ་གི་དེ་གི་རེད་བ། གང་ལྟར་སྤྱི་འཐུས་རྒྱུན་ལས་དེ་གི་དེ་མི་མང་གི་ཚབ་རེད་བ། སྤྱི་འཐུས་དེ་མི་མང་གི་སྐུ་ཚབ་ཡིན་པའི་སྐད་ཆ་རེད་བ། མི་མང་སྐད་ཆ་ཉན་དགོས་རེད་བ། རེད་བ། ད་ག་ཚོད་ངས་རྟག་པར་མང་པོ་བཤད་ཚར་ཡིན། ཡོ་སྐྱོན་ཆགས་ཀྱི་འདུག་ཕར་ཕྱོགས་དེ་སྲིད་སྐྱོང་གིས་ཕར་དེ་བཀའ་ཤག་གི་སྡིངས་ཆ་སྒང་ནས་མི་མང་ཁ་ཁ་དེ་གཅིག་གཅིག་དེ་གཉིས་བཤད་ཆོག་མེད་ཅིག་ལབ། ཚུར་དེ་མི་མང་གི་སྐུ་ཚབ་ཡིན་དེ་ངས་སྤྱི་འཐུས་རྒྱུན་ལས་དེ་གི་དེ་གི་མི་མང་སྐད་ཆ་མ་ཉན། ཁོ་རང་ཚོ་པའི་ནང་ལོགས་ལ་ཡ་ད་ངན་ཇུས་བཏིང་བྱས་གང་ལྟར་ཕྱིན་ཡོད་དུས་སྒང་ལ་འདི་ལམ་ལྷོང་འགྲོ་མ་སོང་ང་། ད་དུང་མི་མང་སེམས་འཚབ་ལ་ཡ་མང་ང་བཟོ་གི་འདུག་བ། རེད་བ། ད་དུང་དགྲ་དགའ་གཉེན་སྡུག་མི་མང་སེམས་འཚབ་ཡོང་ཡ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡ་གཞི་དེ་ལ་བཟོས་ཚར་སོང་ང་། ད་ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་གསུམ་དེ་ཡར་རང་འཇགས་ཕེབས་ཡ་འདི་ལམ་ཁ་གཅིག་ལམ་ཁ་འདི་ལས་མེད་འདི་མིན་པའི་ལམ་ཁ་གཅིག་ང་ཚོ་ལ་སུ་ཡོད་རེད། ག་རེ་ཡོད་རེད། རེད་བ། དམངས་གཙོའི་སྒྲིག་འཛུགས་ནང་ལ་ཉི་མ་གཅིག་བརྒལ་བའི་ཉི་མ་གཅིག་བརྒལ་བའི་ནང་ལ་ཆུ་ཚོད་གཅིག་བརྒལ་བའི་ནང་ག་ད་དམངས་གཙོའི་སྒྲིག་འཛུགས་སྦོ་ལུག་ཡོང་གི་ཡོད་རེད་བ། དམངས་གཙོ་ཀ་བ་གསུམ་ཏག་ཏག་ཅིག་མེད་ན། རེད་བ། ད་སྲིད་སྐྱོང་གསར་བ་སླེབས་ཡོང་གི་ཡོད་རེད། སྤྱི་འཐུས་གསར་བ་སླེབས་ཡོང་གི་ཡོད། དམ་འབུལ་བྱུང་ཡོང་དམ་འབུལ་ཞུ་དགོས་ཀྱི་ཡོད་རེད། འདི་གི་ཚང་མ་ལོ་ག་འདྲ་སེ་ད་ང་ཚོ་སྒྲིག་འཛུགས་རྒྱུན་སྐྱོང་འགྲོ་གི་རེད། འདི་གི་ཚང་མ་ལམ་ཁ་མེད་པ་ཅིག་བཟོས་ཚར་སོང་ང་མི་འདི་གི་དེ་གི། རེད་བ། བྱས་ད་ད་རིང་ང་ཚོ་དམིགས་བསལ་གྱིས་ང་ཚོ་མི་མང་ཚོ་གཉིད་སད་ནས་ད་གང་ལྟར་དེ་རིང་ང་ཚོ་ད་གཉིད་སད་ནས་མི་མང་གི་ལས་འགུལ་སྤེལ་བ་དེ་གི་འདིའི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་གང་ལྟར་ད་དེ་རིང་ང་ཚོ་འདི་འདྲ་ཞིག་ད་ཁྲིམས་ཞིབ་པ་རྣམ་པ་ཚོ་རང་འཇགས་ཡ་བཞག་ཐུབ་ཡ། དགྲ་དགའ་གཉེན་སྡུག་མ་ཡོང་ཡ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་ཡོང་ཡ་གཞི་ཅིག་ང་ཚོ་བཟོས་པ་རེད། རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་པ་ཅིག་ང་ཚོ་བཟོས་ཐུབ་པ་རེད། མི་མང་གིས་བཟོས་པ་རེད། དེ་གམ་གཅིག་གིས་ད་ང་ཚོ་མི་མང་གིས་ད་རེས་མུ་མཐུད་ནས་ད་ང་ཚོ་མི་མང་གིས་ད་རེས་ང་ཚོ་འདི་ཚོ་གྲས་ལ་ད་ང་ཚོ་དོ་སྣང་ནམ་རྒྱུན་ནས་དོ་སྣང་གནང་དགོས་ཡ་གཅིག་དེ་གལ་ཆེན་པོ་རེད་ཤག་མི་གཅིག་གཅིག་གིས་ང་གཅིག་གཅིག་གིས་གཉིས་གཅིག་གིས་གསུམ་བྱས་ནས་ཞུ་ཟིང་ངེ་ཟིང་ངེ་ད་ཉི་མ་ཡོང་པ་ཡིན་ན། འདི་གི་དེ་ལ་ང་ཚོ་ད་ཞིབ་འཇུག་ཡག་པོ་བྱས་བྱས་ང་ཚོ་ད་བྱེད་དགོས་འདུག་མ་གཏོགས་ཅིག་གིས་ད་ང་ཚོ་ལོ་10་ལ་ཡ་འཕྲོ་བརླག་ཞེ་པོ་བཏང་པ་རེད་ང་ཚོ་ད། རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་ཞེ་པོ་ཅིག་གནང་ཡོད་ར་2011་ལ། ད་2000་མཐའ་མ་དེ་2021་ལ་ད་ག་རེ་བཟོས་སོང་། སེམས་འཚབ་ལ་ཡང་བཟོས་སྐད་བཟོས་ད་བཟོས་འགྲོ་ཡག་ཅིག་བརྒྱབ་སོང་ཨ། རེད་བ། འོ་འདི་ང་ཚོ་མི་མང་གིས་ཧ་གོ་བ་བྱེད། མ་འོངས་པ་ལ་མི་འདི་འདྲའི་བཟོ་ར་འདི་འདྲའི་ད་སྤྱི་ཚོགས་ནང་ལ་ཡ་མགོ་ལ་ཡ་སླེབས་མ་དགོས་ཡ་ཅིག་ད་ང་ཚོ་བྱེད་དགོས་ཡ་ཅིག་འདི་ད་ང་ཚོ་གི་ག་ཚོད་ད་ཤེས་དགོས་ཡ་ཅིག་དོ་སྣང་གནང་དགོས་ཡ་ཅིག་མི་མང་གིས་ད་འོས་བླུགས་པ་ཙམ་མ་ཡིན་པ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་རྒྱུ་འདི་ལ་དམིགས་བསལ་གྱི་ད་ང་ཚོ་དོ་སྣང་གནང་ཅིག་ང་ཚོ་ད་འདི་ཡག་པོ་ཅིག་བོད་མི་སྒྲིག་འཛུགས་བདག་པོ་རྒྱག་དགོས་ཡ་ཅིག་འདི་ད་ཆེ་ཕྲ་ཆུང་གསུམ་སུ་ཡིན་པ་ཡིན་ནའི་རེད་བ། ད་ང་ཚོ་དོ་སྣང་བྱེད་དགོས་ཡ་ཅིག་དུས་ཚོད་ཅིག་སླེབས་ཤག་ཟེར་བ་ང་དེ་འདྲ་ཅིག་དྲན་གྱི་འདུག་ངས་ད་རྗེས་མ་ཡང་བསྐྱར་ནས་ངས་གནས་ཚུལ་རིམ་པས་ཞུ་དུ་ཞུ་ཆོག་པ་བྱེད་ཞུ་ཡིན། བཀའ་དྲིན་ཆེ།